ཡ་གྲོགས་མོ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ཨ་མ་བསྟན་བཟང་ཨའུ་ཊིང་ཡིན། ཨའི་མིག་ཤེལ་དེ་རྒྱག་ཆོག་མི་འདུག་ཨའུ་ཊིང་ཡིན། དེ་རིང་ང་དེ་ལ་ནི། དེ་ནི་ཡ་ད་ག་ཅིག་ལས་ཡིན་པ་ད་དུག་ལོག་གཅིག་གཉིས་ཆུ་ཉོ་འོ་དོ་དབྱར་ཁ་ཚ་པོ་ཚ་པོ་ཆགས་འདུག་ཡ། ཨ་ནི་ཊི་ཤར་ཊི་དང་ནང་འཇམ་ཀྲབ་ཀྲབ་དེ་འདྲའི་ཉོ་ག་ལས་ཡིན། ཨ་ནི་ཚ་བ་ཡོད་ཚ་བོ་ཚ་བ་ཚ་བོ། འདི་ནི་ཡ་གཅིག་འགྲོ་ཡིན་པ་ཡ། ཀེ་ཧྥེ་སྐྱིད་པོ་ཅིག་སྒོ་ཕྱེ་ཤག་དེ་ཧྥ་ནི་ཧྥོག་སི་ཀེ་ཧྥེ་ལས་ཏེ། སྐྱིད་པོ་དཔེ་འདུག་ན། རླུང་བུ་ཡ་ཡི་སྐྱིད་པོ་ཞིག་སྟེ་རླུང་བུ་མཐོང་དེ་ད་ངས་སྐྲ་དེ་གློད་ཡོད་ན་ར་རླུང་བུ་ཡ་ཡི་སིའུ་སིའུ་རྒྱག་མཐོང་དང་དེ་དང་དེ་དང་རླུང་བུ་ག་འདྲ་རྒྱག་གི་ཡོད་མེད་ལྟ་དེ། རླུང་བུ་ཨེ་འདྲ་སྐྱིད་པོ་རྒྱག་གི་འདུག་ར། ད་དེ་ལ་སི་པ་གེ་ཊི་རེ་བོ་དང་ཅིག་ཟ་འོ་བསམ་སྟེ་ར། ནས་ངའི་བཱས་ཀི་བཱད་མ་རེད་ཤག་མིང་ཁྱེད་ཚོ་འདྲི་འདུག་ར་དེ་ལ། ང་ནི་ཟ་ཐུབ་ཡ་མ་རེད་ཤག་བྱས་ཙང་། དེ་ཅིག་བཏུང་ར། བརྙན་ཐུང་ཅིག་བཟོས་འོ་བསམ་ས། ལྷོད་ལྷོད་བྱས་ནས། གཞས་སོབ་སོབ་ཞིག་བཏང་ཤག་སྐྱིད་པོ་དཔེ་འདུག་ད་ཡ་ཀེ་ཧྥེ་དེ། འདི་ཡོད་ཨ་ང་ཚོ་ཅིག་འཕྲོད་བསྟེན་སྨན་ཁང་ཡོད་ཨ་འདི་ལའིན་ལ། འཕྲོད་བསྟེན་སྨན་ཁང་གི་ཐོག་ཁ་རེད་ཤག་བ་ལ་ག་རེ། ཡ་ལོ་ཧའུ་སི་རེད་ག་རེ་ཅིག་ལ་ཡ་ཆུ་ཨ། དེ་ད། ངས་ཅིག་སྟོན་དགོས་ཁྱེད་ཚོ་དེ། ག་བ་འདུག་ཧ་གོ་སེ། དེ། དེ་འདི་ང་ཚོ་བིར་ཁ་ཐུག་ཡོང་གི་ཡོད་ཨ་དེ་འདི་ནས་དེ། འདི་ཡོད་ཨ་ག་རེ་ཆོས་གླིང་དགོན་པ། ཆོས་གླིང་དགོན་པ་འགྲོ་ས་བྱོས་ཨ་དེ་དེ། དེ་ལ་ཀེ་ཧྥེ་བྱས་འདི་ཁོ་ར་ཁ་ཐུག་ཨ་དེ། དེ་ལ་ང་ཚོ་སྒོར་གཞས་འཁྲབ་ས་བྱོས་ཨ། སྒོར་གཞས་འཁྲབ་ཀྱི་ཡོད་སྒོར་གཞས། དེ་དེ་ཕུན་ཟ་ཁང་དེ་འདུག་ཨ། སྒོར་གཞས་འཁྲབ་ས་གི་དེ་སྒང་ཁོ་རང་རེད་ཤག་ན་དེ། དེ་ད་ཧྥ་ནི་ཧྥོག་ཀེ་ཧྥེ། ཀེ་ཧྥེ་དཔེ་སྐྱིད་པོ་ཞིག་དེ་ད། ད་ལྟ་ད་གི་དེ་དབྱིན་ཇི་ཁ་ཤས་ཤིག་དེ་ཨ་ནི་ཁོ་རང་ཚོ་གི་ཚོང་ཀེ་ཧྥེ་དངོས་གནས་བྱོས་ར་ད་ནང་ལོགས་ལ་ཀེག་དང་འདྲ་མི་འདྲ་ཨིན་འདྲ་ཁ་ཤས་འདུག་ངས་དེ་བྱས་ནས་སྟོན་འོང་ར། ད་ལྟ་ང་དེ་སོབ་སོབ་བྱས་ནས་བསྡད་ཡོད་བ། ཨ་མ་ཁར་དེ་རིང་ཧ་མ་སྟེ་བིར་མང་ཆེ་སྒོ་རུ་བརྒྱབ་ཤག་སྒོ་བརྒྱབ་ཤག་ང་མ་སྐྱིད་པོ་ཞེ་པོ་འདུག་ད་ང་རོགས་པ་ཡོད་ཅིག་ཐུག་ན་བསམ་ས་ཡ། རོགས་པ་ཞིག་ཐུག་ན་ངས་བ་ནི་བ་ནི་སྐད་རྒྱག་འོ་བསམ་ས་ཡ། ཨ་མ། ག་རེ་ཟ་འོ་ན་ད་ཟ་ཡ་སི་ང་ཡ་གི། ཅིག་ཟ་ཡ་སི་གས་དམིགས་བསལ་སི་གས། ཀེག་ཅིག་ལྟ་ག་འགྲོ་ར། སྐར་མ་གཅིག་ཞུ་ཨ་ལོ་ངས་སྟོན་འོ། ནི་ཟ་ཁང་འདི་ར་སྒོ་ཕྱེ་ནས། འདི་འདྲ་ཤིས་འགྲོ་ཤི་ལ་ཤི། ལྟ་ལ། དེ། སྐྱིད་པོ་ཡོད་དེ་དེ། དེ། སྐྱིད་པོ་ད། འདི་ལྟ་ད། ད། སྐྱིད་པོ་ད། ཡ་འདི་ལྟ་དེ་ར། ག་འདྲའི་བཙོང་གི་འདུག་དེ་ཁོ་ཚོས་ལྟ། ཨེག་ལེགས་རེ་ཞིག་དང་ཀེག་དེ་ཚོ་ཚང་མ་འདི་170། གོང་ཆེ་སེ་འདུག་ད། འདུག་ཨ། འདི། ཀེག་དེ་ལྟ། ཝེལ་ཀམ་ལ་འདི། ཀོ་ཧྥི། འདི། ནང་ལོགས་འདི་རེད། དེ་ལྟ་ད་ནི་སྒྲུང་དེབ་ཀློག་ནས་སྒྲུང་དེབ་ཀློག་ནས་བསྡད་ས་དུ་བསྡད། ད། དེ་ལྟ། ཝའོ། དེ། དེབ་སྐོར་ཞིབ་མོ་ཞིག་དེ། འདུག་འདི་ང་ད་གི་ཕ་གི་བསྡད་དོ། ཕ་གི་བེན་ཆི་དེ་ལ། ཡག་པོ་ཟེར་ཤི་ད། དེ་དེ་སྙིང་རྗེ་མོ་དེ་དེ། འདྲེ་འགྲོ་ཅི་རེད་ཤི་དེ། ཨ་མ། སྐྱིད་པོ་བཟོས་དེ་ད་ཁུ་ཅིག་ཡ། མེ་ཏོག་འདི་འདྲའི་ཡག་པོ། དེ། ཨམ་བསྟན་བཟང་ད་ལྟ་དེ་བསྡད་ཡོད་ཨ། དེ། ད་ང་ཚོས་ཀེག་དང་དེ་ཚོ་ནི་ང་སྤྱིར་བཏང་ནས་ཞེ་དྲག་དགའ་བོ་མེད། ཀོ་ཧྥི་ནི་ང་དགའ་བོ་མེད་ར། ཕྱི་རྒྱལ་འགྲོ་མོ་ཧོར་ཤ། ཨ་མ། ཨ་འདྲེ་རེད་འདུག་ད། གའོ་འགྲོ། འདི་ག་ཅི་བླུགས་ས་དེ་ག་བ་གཡུག་ཤ་ན། དེ་རིང་སེམས་པ་དེ་འདི་རེད་ཤག་ཉལ་ཅི། གྲང་ཐིང་ངེ་འགྲོ་ཞེ་འདོད་སྐྱོ་འགྲོ་ཞིག་འདུག་ག་རེ་ནང་མ་སོང་། སེམས་པ་དེ་ཉལ་ཅི་དེ་རིང་ཏེས་འདི་བྱེད་འདུག་ང་། སེམས་པ་ནང་ལ་ཞེད་སྣང་འདྲ་བོ་བྱོས་ཨ། ཨ་ནི་རེད་ཏིས་ཅིག་ཕི་ལིང་ཁྱད་མཚར་ཞིག་འདུག་དེ་རིང་གང་ཞིག་ག་རེ་ཡིན་ན། གལ་ནི་བྱེད་མ་ཟེར་བ། གང་ཞིག་དེ་རིང་ཁྱེད་ཚོ་ཏིས་ཅིག་ཕི་ལིང་ཌའུན་འདྲ་བོ་ཅིག་ཡ། ཌའུན་ཡོད་རྒྱུ་འདྲ་བོ་ཅིག་ཚོར་རྒྱུ་དེ་ཁྱད་མཚར་ཞིག་འདུག་གང་ཞིག་ཧ་མ་སི་ག་རེ་ཡིན་ན། ཨ་ནི་དེ་བ་ཅིག་ལ་ར་སེམས་ལ་ར་ལྗིད་ཁོག་ཆེན་པོ་ཅིག་ཡ་ལྗིད་ཁོག་ཡོད་རྒྱུ་འདྲ་བོ་ཞིག་འདུག་གང་ཞིག་ག་རེ་ཡིན་ན་ཧ་མ་སི་ལ། ད་དེ་བཏུང་། ནི་ཤ་ཅིག་ཉོ། འདི་ནི་ཁ་ལག་ཅིག་ཟ་འགྲོ་ཡིན་ར། ཁ་ལག་ཅིག་ཟ། ཨ་ནི་སྟོན་དགོས་ར་མ་རེད། ཡ་ཡ། སྟོན་སྟོན་བྱེད་དགོས། དེ་རིང་ཁྱད་མཚར་ཞིག་འདུག་ནས་དེ་རིང་རང་དཀོན་མཆོག་གསུམ་ངས་ལ་ཟ་དེ་རིང་ང་སེམས་པ་ཚང་མ་གཅིག་བྱེད་ཀྱི་འདུག་ལ་ཟ་སྡུག་ཅག་ཅིག་ད་ཡོང་ངེས་རེད་ཤི། ག་རེ་བྱེད་ས་ད་ངས་ཅིག་ད་གིན་ངས་ཀྱི་མི་ནི་མའིག་བྱོས་ཨ། མི་ནི་མའིག་བྱོས་ཨ། མི་ནི་མའིག་ཅིག་འདི་ག་རེ་ཟ། དེ་ལྟ་དེ། ད་གཅིག་མ་ཤེས་མི་ད་དེ་ལྟ་དེ། མི་ནི་མའིག་བྱོས་ད་མི་ནི་མའིག་ཅིག་ངེད་ཀྱི་དེ་ལ་བཏང་ནས་འགྲོ་འདོད་ད། འོ་འདི་ང་ཚོ་སུ་ཇཱ་ཨ་མ་ལགས་དེ་འདྲའི་ཐུག་དུས་ཙམ་པ་ངས་ཨ་ཅེ་འདྲའི་གཅིག་དེ་ཡིན་ན། འདི་བརླགས་ད་འདི་ཡོད་མེག་ནེཊ་འདི། མེག་ནེཊ་འདི་བརླགས་ད་ར་ཡ། དེ་དོ། ད་གཞན་པ་རྡོག་རྡོག་འདི་ངའི་སྦ་ཁུག་ན་ཡོད་ད། ད་གི་རེ་ཕོན་སྟོན་རོ། ད་ཡོད་དུས་རྡོག་རྡོག་ཨེ་འདྲ་ཅིག་གང་ད་རྡོག་རྡོག་ཅིག་གང་ཚ་བརླགས་ཤིག་ད་འགྲོ་འགྲོ། དང་པོ་མེག་ནེཊ་བརླགས་ད། खराब है। ད། खराब है। ད་ཨེ་འདྲ་ཅིག་क्या? Machine. Machine खराब है, फिर नहीं जाए मेरे को कि ये। हाँ, वो तो सीधा उंगली से घी नहीं निकलता ना, टेढ़ा, टेढ़ा। देता, दे, देता लो, हाँ ना। अच्छा, हमको चलाने आता है ना? मैं, इसको आता है, इसको आता है चलाना। मेरे को चलाने आता है। हाँ, शन, ये सब ले दे, चिकता इधर आया। मैं तो यही रहा था, और आज मेरे क्या हो गया पता है, ये देख। ये माइक और दोनों ऐसा एक गुम हो गया, सेट एक। मेरा 7-8 हज़ार रुपए का नुकसान हो गया। 7-8 नहीं हुई। अच्छा, ये टोटल मैंने इसका दिया था, मैंने 9,000 कुछ दिया था। अब टोटल मेरा 5,000 जैसा गुम हो गया आज। मैंने सुबह बोला था वीडियो बनाते समय, आज लाइव बनाते समय कि आज मेरा, आज कुछ बुरा तो हो रहा है मेरे से। कुछ जो सुन माइक दी इंडी चिकलाश। समझ क्यों छोड़ दो। कहाँ गिर गया था कुछ जो सुन तेरे कहाँ चिर था? तेरे ता यार ता मारे कुछ जो सुन। इसको बता दो कैसे करना है बोला। क्या? कीमा। कीमा, कीमा, मोमो का कीमा बनाना है। मोमो कर लो। और क्या तो? ओके, उसमें डालो और बीड़ी लगी बटन दे रही। उसमें डाल के। ब्लॉगिंग में आ रहा है ये भी ना। हाँ, हाँ, आ रहा है। ཉོ་ལེ་ཤི་མི་འདུག་གེ། ད་དེ་ཆུ་པམ། ཆུ་པམ་ག་དེ་གཅིག་ཉོ་བ་འགྲོ་ཡིན་པ། འོ་དེ་ལས་ཡིན་ན། དེ་ནང་ལ་མི་འདུག་ཉོ་ལེ། कहाँ फेंक दिया पता नहीं, सुबह से मैंने बोल रहा था, मेरा कुछ ना कुछ आज अच्छा नहीं हो रहा है। भैया, आप ये कीमा बना के रखना, अच्छा, मैं आएगा, ठीक है? अच्छा है, मीट खड़ा पड़ा मत डालना फिर। वही है, देख लो, आपका कर दिया मैंने। अच्छा। हो गया। चर्बी को अच्छा वो कर दे। हो गया कीमा, लो। मैं वहाँ पूछ के आता हूँ। ད་ངས་ད་ཡི་གང་ཚོང་ཁང་ཅིག་ལས་ཡིན་གང་ཞིག་ཀུན་སྤྱོད་སུ་ཉོ། ཡ། བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel. ད་ད་ལྟ་ངེད་ཀྱི་མདང་དགོང་ག་ཅིག་དེ་མཇུག་བསྡོམས་བྱས་ར་མ་སོང་ར། གང་ཡིན་ཟེར་མདང་དགོང་ང་བད་ཁོ་ར་མུཌ་བརླགས་སོང་། བད་ཁོ་ར་མུཌ་བརླགས་སོང་ད། འོ་སུ་ད་ངེད་ཀྱི་ཅིག་ཤ་ཉོ་ས་ག་ཅིག་བི་ཌིའོ་འདི་ད་ཁྱོད་ཚོ་མཐོང་ཡོད་ཀྱི་ར། ད་ད་ལྟ་next day དེ་རེད་ར། གཟའ་པ་སངས་ཞོགས་ཀས་རེད། ད་ང་དེ་ཞོགས་ཇ་ཟ་བསྡད་ཡོད་ར། ཞོགས་ཇ་ཟ་བསྡད་མིན་ད་ཞོགས་ཇ་གྲ་སྒྲིག་བྱེད་ཚར་ཡིན་ར། གང་ཞིག་ད་ངས་མདང་དགོང་ནས་ཁྱེད་རང་ཚོ་ལ་སོགས་ད་ནོ་ཊིས་བྱས་ཡོད་ན་རེད་ད། མདང་དགོང་བད་ཁོ་རང་ངས་ལ་སོགས་མདང་དགོང་ཀེ་ཧྥེ་དེ་ཁོ་རང་ང་བད་ཁོ་རང་ཌའུན་འདྲ་བོ་ཅིག་ཕིལ་འདྲ་བོ་ཅིག་ལག་པ་ཅིག་ད་དེ་སྟར་ངེས་འདྲ་བོ་ཅིག་ཅིག་ཁྱེད་ཚོ་ཞུ་ད་ཕི་ལིང་དཔེ་ཁྱེད་ཚོ་ཞུ་འདུག་ང་མདང་དགོང་ར་སྡུག་ཅག་བྱུང་ཡ་ཡིན་ས་ར། གང་ཞིག་ད་ཞོགས་ཀས་སུའི་གདོང་པ་མཐོང་ཡིན་ན་ལས་ཆ། རྒྱ་གར་དུ་ཟེར་དྲི་ལས་ཁོ་ད་ང་ད་རྩིས་མི་ད་དྲང་པོ་ཞིག་ག་རེ་མེད། ང་སྤྱི་བཏང་ནས་ངས་ང་ཅིག་ཤེས་ས་འགྲོ་འདི་ར་འདུག་ག་འདི་གཟའ་ཕུར་བུ་རེད་ར། ཡ་ག་འདི་ལྷ་ས་བྱོས་ར་ངས་ང་ཅིག་གཟའ་ཉི་མ་ཁེ་གོ་ར། ད་ཡིན་ནི་ང་འདི་རྩིས་མེད་ག་ཡིན་ཟེར་ང་གཟའ་ཕུར་བུ་རྟག་པར་ང་ཨའུ་ཊིང་རེད། ཨ་ནི་ག་དུས་ནས་ཡག་པོ་འགྲོ་ཡོང་བསྡད་འདུག་ར། ད་མདང་དགོང་འགྲོ་རྩིས་ཤིག་དེ་ཉིན་མདང་དགོང་ནས་ཁྱེད་རང་ཚོ་ལ་སོ་ང་ཅིག་གི་མ་བདེ་རྒྱུ་འགྲོ་བྱས་ཅིག་བད་ཌའུན་ཕིལ་འགྲོ་བྱས་སེམས་པ་ཅིག་གི་འཚབ་བསྡད་རྒྱུ་འགྲོ་ཅིག་འདུག་ཡ། ཁྱད་མཚར་ཅིག་འདུག་ཁྱད་མཚར་འདྲ་བོ་ཅིག་འདི་ཅིག་སླེབས་བསྡད་འདུག་ར། སྡུག་ཅག་རྐྱང་རྐྱང་བྱུང་སོང་ངས་ལ་ས་ངས་ཅིག་འདི་འདྲ་DJI mini mic དེ་ཉོ་བ་དེ་ཁྱེད་ཚང་མ་ཧ་གོ་གོ་ར། ངའི་སབ་སི་ཀ་རའི་བར་དེ་ཚོ་ངས་ཀྱི་ར་དེ་ལ་ལྟ་ཡིན་པ་རྩེ་ཏོག་གོ་ཕྱིན་ད། བི་ཌིའོ་བཟོས་ད་ངས་ཕར་ཀེ་ཧྥེ་དེ་བཟོས་ས་དེ་ལ་ག་རེ་ཡིན་པ་དེ་རྗེས་ལ་ངས་ཧེལ་མེཊ་མར་ཕུད་དུས་ར་མེག་ནེཊ་དེ་མར་ཚག་ཤག་ར། མེག་ནེཊ་མར་ཚག་འདུག་ད་ངས་བསམ་ས་ད་ཁྱད་ཡོད་མ་རེད། མེག་ནེཊ་བརླག་ན་ད་ཁྱད་ཡོད་མ་རེད། ད་དེ་ཨེཊ་ལིསཊ་དེ་རྡོག་རྡོག་དེ་ད་ཡོད་ར་ཡ། རི་སི་ཝར་ལ་ད་དེ་མའིག་དེ་ད་ཡོད་ར། ཨ་ནི་མའིག་དེ་མེག་ནེཊ་གཞན་པ་དེ་འདྲ་ཡོད་ང་ཚོ་ཨེ་འདྲ་གར་དགོས་བསམ་ས་ངས་ཀྱི་ར་ཡ། ཀོ་ལར་རྒྱབ་ལོགས་ལ་ག་རེ་ལ་ད་ཁྱད་ཡོད་མ་ར། ཨེ་འདྲ་འགྲོ་ཞིག་གར་དགོས་བསམ་ས་ད། གོ་ཡོད་རེད། ཕོན་དང་འདི་ཕོན་འདི་དང་ཕོན་དང་འདི་ཚོ་ངས་ཇིན་སི་དེ་པོ་ལོ་ཊའིབ་འགྲོ་ཞིག་གྱོན་ཡོད་ར། པ་ཇ་མ་ཊའིབ་འགྲོ། ང་ཚ་ཚ་ཞིག་འདི་ཕོན་འདི་ཨ་ནི་ཀེཤ་ནི་ངའི་ལག་པ་ལ་མེད་ར། ད་དེང་སང་གུ་གུལ་པེ་འདུག་ཨ་ཡ། གུ་གུལ་པེ་རྐྱང་རྐྱང་བཏང་བསྡད་ར། ཨ་ནི་བེད་ཁོ་རང་ཚ་ཞིག་ཡ་ཡོད་ཉོབ་སུ་དེ་ཕྱིར་མ་ཅོང་ད་ར་ལེ་ཡི་ད་ང་ཤ་ཉོ་ས་དེ་ལ་ངའི་ཚེ་ཁ་བརླག་སོང་ར་ས། དེ་ཕྱིར་ང་ཡར་འགྲོ་ཡི་ར། ཡར་འགྲོ་ང་གི་ཝ་ཊར་ངས་ཅིག་ཆུ་ཊེང་ཀི་ལུས་འོ་ར། འོ་དེ་ག་ཅིག་བོལ་དེ་ཉོ་ག་འགྲོ་ས་དེ་ལྟ་ག་འགྲོ་ཡི། དེ་ལ་ཡི་མི་འདུག་ར། ང་བིར་གྱི་ཕ་གི་ལོ་ཀལ་སི་ཊོར་ཅིག་རོ་དེ་ན་ཚེ་ག་འགྲོ་ཡི། དེ་ལ་ཡི་མི་འདུག་ར། ངས་ཚ་གཉིས་ནང་ཁུལ་ཅིག་སྤྲད་རོགས་བྱས་ལ་ཡིན་པ་ཡ། ཡ་ཡ་ལ་སྟེར་ར། འདི་རྗེས་ལ་ང་ཡ་ཕ་གི་ལ་འགྲོ་ཡི། ཨ་ཅོ་བསོད་ནམས་ཚོང་ཁང་ལ་ཡི་བུ་མོ་ཆུང་ཆུང་ཅིག་ལ་གོས་ཐུང་ཞིག་ལྟ་ག་འགྲོ་ཡིན་པ། འོ་དེ་ལ་ཚོང་ཁང་དེ་ལ་ལྟ་ཡི་ར། ད་ག་བ་ཟ་ཡིན་པ་ཧ་གོ་གི་གོ་ར་མི་འདུག་ཡ། ལམ་ཁ་ལ་འགྲོ་གི་འགྲོ་གི་ཚ་ཡིན། དེ་ཚོ་ནི་མེག་ནེཊ་འགྲོ་རེད། ད་ག་བ་ཟ་འཇའ་འགྲོ་གི་འདུག་ཨ། ད་འོ་དེ་འདྲ་བྱས་ད་ར་ཡོད་ཉོབ་སི་དེ་རྗེས་ལ་མར་ལོག་ལེ་ད། ད་མར་ལོག་ལེ་ན་ཨ་ཚེ་རིང་མ་ཐུག་སོང་ར། ཨ་ཚེ་རིང་མ་ནང་ལ་འགྲོ་ཡི་ར། ཁ་ལག་ཉུང་ཁ་ལག་ཡི་ཟ་མེད་ཡ། ཟ་ཡ་མུ་ཊི་བརླག་ངེས་འགྲོ་བྱས་ད་བི་ལ་ཁ་ལག་ཟ་ཁ་ལག་ཟ་ཡ་མུ་ཊི་བརླག་སོང་ང་ད། དྲང་པོ་ཞིག་ཕངས་སོང་ཡ། ཨེ་འདྲ་མའིག་ཅིག་བརླག་ད་སྒོར་མོ་5000་བརླག་ར། ད་ངས་ཨ་ཅེ་སྒོར་མོ་5000་བརླག་ར་ད། སྒོར་མོ་9000་སྒོར་མོ་1000་མ་ཟིན་སྤྲད་ཡིན་པ། ངས་སང་ཉོ་ཚར་ཟིན་པ་ཧ་གོ་ཡ། ཀྱང་སོང་ང་ད་ཡོད་ཡི་ཕངས་སོང་ན་གི་ས་ང་ཨེ་འདྲ་སོ་སོ་གི་ཉོ་ར་ཡ། ཨ་ནི་ག་ལེ་རྒྱ་སྐྱོ་གི་པེ་ཤ་དེ་གི་ཉོ་ཨ་འདྲ་བྱས་ནས་ཨ་ནི་བརླག་ར་ཡོད་ཕངས་གི་འདུག་ད། ད་མ་ད་གཅིག་མ་ཤོར་མར་ང་ལ་ར་ད་བདག་པོ་ཡག་པོ་རྒྱག་ཡིན་ལ་ཡོད་ར། ང་བསམ་ས་མི་གཉིས་མཉམ་དུ་བི་ཌིའོ་འགྲོ་བཟོས་བྱས་ན་གཅིག་ལ་གོ་ལ་མ་སྐྱོ་ཨ་ནི་གཅིག་སོ་སོ་དེ་བྱེད་དགོས་བསམ་ས། ད་གང་ཤེས་ད་དེ་བརླག་ནས་ཡང་ཡག་པོ་ཅིག་རག་ཡ་ཡོད་ན་ནི་ཧ་གོ་མ་སོང་ར། ད་ཨེ་འདྲ་འདུག་ཨ་ཡ། གཅིག་བརླག་ན་ཡག་པོ་རེད་ལ་ཕངས་གི་མ་རེད། ད་གས་མ་རེད་ལས་ཤི་ད་ཡ། ད་ཡིན་ནའི་ང་སེམས་མི་སྲིད་དེ་ང་སེམས་པ་བཟོད་མ་སོང་ར་ཡ། ད་ང་ཚུར་མ་ནང་འགྲོ་ཨ་ཚུར་མ་སྙིང་རྗེ་བུ་མོ་ང་ལ་ཉ་དང་འདི་ཉ་དང་འདི་བག་ལེབ་ཀྱང་སྤྲད་སོང་ཡ། ཉ་འགྲོ་བཟོས་ཟ་ཡིན་ར་ཡ། སེམས་པ་ནི་ད་དུང་གྲང་ལང་ལང་འགྲོ་ཞིག་འདུག་ཡ། ཁྱད་མཚར་ཞིག་ད་འདི་ག་ལ་ངས་ལ་ས་ང་རང་ཡི་ཅིག་མ་སྐྱིད་པ་འགྲོ་ཞིག་འདུག་ད་ར་འདི་གང་ལ་མི་བསྡད་འདི་བརླག་ར་བ་ཉོ་བས་ཅོ། བསམ་ཨ་ནི་ཨ་ཅག་ད་ང་ཚོ་ད་མར་ལོག་འགྲོ་ཡ། ད་མར་ལོག་འགྲོ་ཡ། ང་སྦག་སྦག་ག་ཅིག་པོ་ལུ་ཤན་ནི་ད་འདི་ག་རེ་ཟ་ཨིན་ཤོ་རན་སི་དེ་ཚོ་རྫོགས་འདུག་ཡ། ང་འདི་བཟོ་ག་འགྲོ་ཡིན་པ། འདི་བཟོ་རེད་སེམས་པ་བསམ་བློ་ཞིག་བཏང་ཡིན་ར། དངོས་གནས་ཁོ་ར་ད་ང་ཅིག་གོ་ནི་དང་པོ་ལོ་ཀལ་སི་ཊོར་ད་དེ་ཚོ་བིར་ད་དང་པོ་མར་སླེབས་ཚར་ད་ང་གོ་ནི་རང་ཅག་འགྲོ་ཡིན་པ་ཡ། ད་རེད་ཅོ་རེད་གོ་ད་ཅེས་གི་ཅེས། དང་པོ་ད་ང་འུ་ཆུང་ངུ་བུ་དེ་ཁོའི་ཞྭ་མོ་གོ་ལེ་ལེ་རེ་དམག་མི་རེ་ཞྭ་མོ་ལེ་ལེ་དེ་ཁོན་གཅིག་འགྲོ་ཡི་གཅིག་འགྲོ་ཡི་དངོས་གནས་ཁོ་རང་ཡིན། དེ་ཡང་དང་པོ་ང་མ་ཤི་མ་སྐྱིད་པ་འདུག་ལ་ཟེར་གང་ཤོག་འོ་དེ་ཡིན་སར་ད་དེ་བེཌ་སའིན་འགྲོ་སྤྲད་ཡོད་སར་ད་མ་བྱེད་ག་རེ་བྱེད་ཀྱི་ན་མ་བྱེད་དེ་དེ་ལ་ཡོད་སར་གང་ཤེས་ར་ཡ་ཚེ་ཨ་ཀྲུའི། ད་ཡང་ངེད་ཀྱི་ར་ར་བུ་གཉིས་ཀ་ཅིག་ཨའི་སི་ཨའི་སི་རེ་ཁར་དེ་ཨར་སི་ཨར་སི་ཡང་ཚོ་རེ་ཕིའུ་ཇི་ཀ་ཅིག་འོ་དེ་དུས་ཚོད་རྫོགས་མ་རྫོགས་དེ་ང་ཚོ་ཧ་གོ་མ་ད། ཕོན་ནང་ལོགས་བཞག་བཞག་ན་ཕོན་མཚམས་མཚམས་འཕྲོ་བརླག་འགྲོ་ཆ་ཆེ་ན་ང་ཚོ་ཧ་གོ་མ་ད། ངོ་མ་ངོ་མ་ཡིན་ན་པཱ་སི་པོར་འགྲོ་ཡོད་ར། པཱ་སི་པོར་འགྲོ་ཡིན་ན་ཉར་བསྡད་དོ་ཡ། ད་དེང་སང་འདི་ཉར་རེ་ནི་མི་འདུག་ཡ། ང་རང་བསམ་བློ་བཏང་ཡིན་པ། ད་ངས་དེ་ཚོ་ཚང་མ་དེ་ཚང་མ་ངས་པར་ལོག་རྒྱག་ཡིན། ད་ཚང་མ་བཞག་ཡིན། ངའི་བུ་མོ་ག་ཅིག་ང་རང་ག་ཅིག་ཨ་ནི་ངའི་བུ་མོ་ག་ཅིག་དང་ཚོ་འདྲ་ག་ཅིག་ཉར་བསྡད་ཡིན་པ་ཡ། ངས་ཨ་ནི་ཨ་དྷར་ཀར་ད་དེ་ཚོ་པར་ལོག་རྒྱབ་ནས་ཉར་ཡིན་པ་ཡ། དེ་པུ་ར་ཤོག་གུ་བཟོས་ད་ཡང་ང་འདི་བུ་གཉིས་ད་ཧང་གོ་ཅ་པལ་ཉོ་གོ་ད་ཅ་པལ་ཉོ་གོ་ཡང་འདི་ངས་ཤོག་གུ་གཡུག་ཤི་ཕ་གི་ལ། མ་ཅི་ལས་ད་ཨ་ཚེ་རིང་མ་ཏང་སྦག་སྦག་ཏང་མ་ལས་ད་ར་ཨ་ཅེ་ངས་ཏིས་ཀོ་ལ་ཡང་ངས་ཤོག་གུ་དེ་ལས་ཤར་ད་ཁྱོད་ཀུ་ཅི་ལས་ག་ལེ་ག་ལེ་ཕྱི་མ་ཟེར། དེ་རིང་ཁྱོད་ཁྱད་མཚར་དཔེ་འདུག་ད་ལ་ཅ་ལག་གཡུག་གཡུག་གི་རེད། དེ་རིང་ཁྱད་མཚར་དཔེ་འདུག་ལས་ང་ལ་སྙིང་རྗེ་ཁ་ཆེ་ལས་ཟེར་ཏེ། ཨ་ཅེ་མོ་རང་ཧང་སང་བསྡད་དེ་ཤི་ན། ཡ་ང་ཁྲོས་ཀུ་ཅུ་གསུམ་ཧང་གོ་ཉོ་ས་དེ་བ་དུ་ལ་གོང་པ་འོར་གྱེར་བ་འོ་མ་ཤེས་ཏེ། ཅ་པལ་ཉོ་ས་དུས་ཏག་ཏག་འདུག་གེ་བ་ངེད་ཀྱི་པེ་ཤ་ཁོ་ལ་གུ་གུལ་པེ་བཏང་རོགས། གུ་གུལ་པེ་བཏང་ས་གི་ཁ་ཐུག་ཁོ་རང་འདུག་ར། ཤུ་གང་ཙམ་མ་ཁྱེར་ལེ། ཨ་མ་དང་པོ་དང་ང་ཡོད་གོ་ན་སི་ཡ། མ་ཤི་ལེ་ད་ར་མ་ཤི་ལེ་ཨ་ནི། གར་ས། ཨ་ནི་ཨ་ཚུར་མ་ཡིན་ད་ཆ་ཆུ་ཚོད་ཏིས་ཀྱི་དུས་ཚོད་དུ་ད་རང་ཆོ་གྲོལ་ལ་ར་ང་ཚོ་གཉིས་བྱ་བ་ཅ་ད་ཙ་ཆ་ཤི་ཏུང་ག་འགྲོ་ལ་ད་ཡ་ལ་སི་ད་མོ་ཡི་ལོ་ཚ་དུ། ད་ཁོ་དུ་པད་ཁོ་ར་འདི་རེ་ཤ་ཀུ་ཅུ་སུམ། བེཌ་ལག་བེཌ་ལག་རེ་ཤ། ཨ་ནི་དང་པོ་འདིར་མ་མ་ཐོན་སྔོན་ནས་ར་ང་ཚོ་གི་ཕ་གི་ཝོ་ཊིང་ཀར་བཟོས་སྤྲད་ཡོད་ད་ར་ཕ་གི་བ་ལ། འོ་དེ་ལ་འགྲོ་ཡིན་ད་ར་འོ་དེ་སྐྱེ་དམན་དེ་སྐྱེ་དམན་དེ་ད་འདུག་ད་ར་ཡ་འོ་དེ་ནམ་བར་དེ་སླེབས་མི་འདུག་ལ། དང་པོ་དུ་དོན་དག་ཅི་འགྲུབ་མ་སོང་། ག་པར་འགྲོ་ནས་མ་གི་ཨ་དྷར་ཀར་ཨོ་ཕིས་ལ་འགྲོ་ཡི་དེ་དོན་དག་འགྲུབ་མ་སོང་། ཨ་དྷར་ཀར་ལ་བོ་ཊིང་ཀར་དོན་དག་འགྲུབ་མ་སོང་། ཡར་འགྲོ་ཡི་ཡ་གང་དེ་ལ་ནི་གང་ཤེས་བི་ཌིའོ་ཅིག་བཟོ་དགོས་བསམ་སོང་། ང་རང་ཕ་གི་ལ་བསྡད་དུས་དེ་དུས་བི་ཌིའོ་ཅིག་དེ་བཟོས་ཏེ་ཀེ་ཧྥེ་དེ་བཟོས་ས་གང་ཅི་ཡ་ཅི་མ་ཅི་མི་འདུག་ཡ། དང་པོ་ད་ཨོ་བར་ཨོལ་མ་ཅི་ལས་ར་ཁྱིམ་ཚང་ལ་ཆུ་མི་འདུག་ཨ་ཡོ་ར་ཇ་འདི་ཇ་ལ་ཆུ་དེ་ལིར་ད་ཚོ་ལེའོ་ད་ཆུ་ཏིས་ཅིག་འདུག་ར། འདི་ཇ་ཆུ་ཆེ་ཟེར་ར། ཡ་ཡ་འདི་ཇ་ལ་དགོང་དག་ཚེ་ལ་ཉེ་དུས་ད་ཆུ་མི་འདུག་ཨ་ནི་ངའི་བུ་ཚོ་སྒྲིག་ཆས་བཀྲུ་ཅིག་མ་ཆུ་ཚང་མ་རྫོགས་སོང་ར། ཨ་ནི་ཞོགས་པ་ཡར་ལངས་པ་ད་ང་ཚོ་ཡར་ཆུ་བཏང་ཆོག་ཆོག་ཡོད་རེད། ཆུ་བཏང་ཡིན་པ། དང་པོ་ད་པད་ཁོར་ནང་ལ་སླེབས་ར་དཀོན་མཆོག་མོག་ཤ་ཞིག་ཉོས་དང་མོག་མོག་ཤ་ཞིག་ཉོས་དང་མོག་མོག་བཟོ་དགོས་བསམ་སྟེ་པད་ཁོར་མུར་ལ་ཡ་ཇོ། མོག་མོག་ཅིག་ད་བཟོ་ཡས་མི་འདུག་ལམ་སང་ངས་ཚལ་ཅིག་བཟོས་བཞག་པ་དེ་མ་ཊན་གྱི་ཚལ་ཅིག་དང་ཨ་ནི་འབྲས་ཅིག་བཟོས། ད་ད་ནང་འབྲས་ཟ་མེད། ད་ད་ད་ངས་དེ་རིང་ངས་ཁྱིམ་ཚང་གི་ཀྲིང་མོ་ཡར་ལེན་པ་རྐང་གཉིས་ཅིག་ཡར་ལེན་ཏེ་ད་ད་ཆོག་ཆེན་ཟ་མ་སོང་ར། ཨ་ནི་ངས་ད་ད་གཏུབ་ཨ་ནི་ངས་ཀྲོས་ཀྲོས་བཟོས་པ། ད་ཡིན་ནའི་ག་རེ་ཡིན་པ་ཇོ་ཧོ་རྒྱ་སོ་ཧོ་རྒྱ་མ་རེད། ཨ་ནི་པི་ཆེ་མུར་ཀེ་ནི་དེག་ན་ཡ་མ་རེད། སྒོམ་རྒྱག་ད་སྒོམ་རྒྱག་ད་སུ་ལ་ཉན་ན་ཡ་ར། སྐྱོ་བོ་ཅིག་ལ་ཉན་ན་འགྲིག་ས་རེད། ད་སྐྱོ་བོ་ལ་འོ་ར་ད་འདི་མའིག་ཅིག་མི་ཅིག་ལ་ཉན་བ་ཡིན་ན་འདི་ལ་བེད་སྤྱོད་ཡོད་ན། ཨེ་འདྲའི་མའིག་ཅིག་བེད་སྤྱོད་ཡོད་ན་ཁ་ཧ་མ་སི་ད་ད་ཡང་འདི་ཉོ་དགོས་ར། ཁོ་ཚོས་འདི་ལྕགས་གྲོགས་ཅིག་ཉོ་དགོས། ད་འདྲའི་མའིག་འདི་བཙུགས་ཡས་ད་ཁ་འདི་རི་སི་ཝར་ད་ཚང་མ་དགོས་ཡོད་གི་ར་ཧ་མ་སི་ད། ད་འདི་མེག་ནེཊ་འདི་ད་མོ་ཊ་ད་འདི་ལྕགས་ཅིག་ལ་ཐག་ལ་སྦྱར་ཡོད་གི་རེད། མཐོང་ཡས་ཁོ་ར་མི་འདུག་མ་ཚ་ས་འདི་འཇོག་ར་ཞིག་རྡོག་རྡོག་འདི་ཚ་སྐྱོ་འདི་ཡོད་ས་འདི་འདི་རྡོག་རྡོག་གཅིག་པུ་འདུག་ར། འདི་མེག་ནེཊ་འདི་མཐོང་ཡས་ཁོ་ར་མི་འདུག་མེག་ནེཊ་འདི་ད། ད་སུ་ལ་ཉན་ནས་མིང་ཆེན་བེད་སྤྱོད་བཏང་ཐུབ་ངེས་བཏང་ཤེས་ངེས་ཅིག་ལ་རག་ན་འགྲིག་ས་རེད་ལབ་ཡས་བྱོས་བ། ད་འདི་མ་ཤེས་མཁན་ལབ་ཡས་ཡོད་མ་རེད། མ་རེད་ཨོབ་ཤན་ཡོད་མ་རེད་ད་ང་ཚོ་ལ། ཡ་ཡ་ད་ག་རེ་ཡིན་ན་མིན་ན་ད་ཡ། ཉིན་ཐོག་ན་ལབ་ཡས་འཕྲོ་ས་ང་རང་གི་གྲོགས་པོ་གྲོགས་མོ་སབ་སི་ཀ་རའི་བར་འདི་ཚོ་ལ་ཡ་ཇོ་མ་མའིག་གཅིག་མ་ཤེས་མཐོང་ཡས་མི་འདུག་སེམས་མེད་བྱས་གྲོགས་ཤོག་ད་འདི་གྲོགས་ཁ་ཅིག་ད་ཡ་ལ་ཡ། སྐྱབས་པ་ད་ཡང་གཞན་པ་ཡི་ལི་སི་བ་ད་ཡང་བསྟན་ས་པེ་ཤ་དེ་ས་རེ་ཡུར་ད་ཡང་ཡ་ཨོ་ཁེ་ད་ཁེ་མ་doesn't matter ད་འདི་ཨ་མ་བསྟན་ས་གི་དེ་འདི་ད་ར་ཨ་ནི་དེ་ག་ས་སི་ཀོ་ཤི་བྱས་ཤ་མོ་བྱས་ཨ་ནི་མ་ཊ་ནི་ར་ཨ་ནི་དེ་རིང་དེ་ངེད་ཀྱི་དེ་རིང་ཁྱིམ་ཚང་བ་ལ་སྤུ་གུ་དེ་ཚོ་ལ་ག་རེ་བཟོས་ལ་ཨ་ལུ་ཏར་ཀ་ལི་བཟོས། ཨ་ལུ་ཏར་ཀ་ལི་ད་ཀྲིང་མོ་རེད་ར། དེ་ཨ་ལུ་ཏར་ཀ་ལི་ཆོག་ཆེན་ཨ་ནི་ཏིས་ཅིག་ལེན་ཡིན་པ་མོ་ས་ཁོ་ར་མ་བཟོས་ཡ། ད་ང་ཏུ་བྱས་ནས་ཨ་ནི་སི་པན་འདི་ཨ་མ་བསྟན་སང་གི་རེ་སི་པི་རེད་ད་ར། ཨ་མ་བསྟན་སང་གི་འདི་སི་པན་དུང་སྐྱོགས་བྱས་ར། དུང་སྐྱོགས་བཙོང་ཡ་ཡོད་རེད། འདི་སྒོར་མོ་50 སྒོར་མོ་100གི་ཉོ་གི་ཡོད། ཨ་ནི་ཨེ་འདྲ་མང་པོ་ཆགས་ཡོད་དེ། འདི་ནང་ལ་ཨོན་ལི་བཙོང་མ་ཞིག་ཡོད་མ་རེད་ད། བཙོང་མ་ཞིག་མཚམས་མཚམས་སོ་སོ་ཤ་ཆུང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 ་སྐྲག་ནས་བླུགས་ནས་འགྲོ་གི་རེད། ང་ཤ་བླུགས་མེད་ག་ཚོད་ང་མང་ཆེ་ཤ་ཟ་བསྡད་ཀྱི་ཡོད་རེད། ཨ་མ་བསྟན་སང་གི་དེ་རིང་ཡ་ག་ཞིག་ངས་ཤེལ་གྱི་གི་ལཱས་སྙིང་རྗེ་མོ་བྱོས་ད་ངས། དེ་རིང་ངས་བ་ལ་ཞོགས་ཀས་ཡར་ལངས་ང་ཁ་ཅིག་ཡོད་ལ་མཚམས་མཚམས་བཏུང་གི་ཡོད་ད། མཚམས་མཚམས་བཏུང་གི་མེད་ར། ཆུ་ཁོལ་མ་བསྐོལ། འདི་ན་ཧ་ནི་ཉུང་ཉུང་ཅིག་བླུགས། ཧ་ནི་ནང་ལ་ཨ་ནི་ངས་ཧལ་དི་ཏིས་ཅིག་བླུགས། དེ་རིང་བཏུང་ཡིན་པ་ཡ། སྐབས་དེ་སྐོར་གཏོང་ཡ་མི་འདུག་ད་ག་ད་དེ་རིང་གཟབ་གཟབ་མ་བྱས་ན་བརླག་ས་རེད་ད། ད་བརླག་ཡ་དུས་ཚོད་རེད་འདུག་ད། ཨོ་ཁེ་ད་ངེད་ཀྱི་ཨོ་བར་ཨོལ་རྡོག་རྡོག་ཞིག་འདུག་སྟོན་བཞག་ར། དེ་ལྟ་ལོ། དེ་འདུག་བྱས། ར། དེ་འདྲའི་འགྲོ་ཅིང་ད་ཇ་འདི་ད་ངས་ཞོགས་ཀས་ནམ་རྒྱུན་ཡིན་ན་ངེད་ཀྱི་ཊེན་སི་པེ་རེན་ཊི་ཀབ་དེ་གང་བཏུང་གི་ཡོད། ད་འདི་ད་ཁྱོད་ཆེ་ཆུང་གཅིག་པ་ཡོད་དུས་ཚོད། ཨ་ནི། ཨ་མ་སེམས་པ་སྐྱོ་ཞིག་འདུག་ཡ་ཉོབ་སེ། ད་དང་པོ་ནས་བྱས་བརླག་ཡ་འགོ་བཙུགས་འདུག་ད་ད་རིང་དེ་ད་ཀབ་དེ་མི་འདུག་ཀབ་དེ་ངས་ཏུ་སྟ་ར་ད། ཌའི་ནིང་ཧོལ་ད་གང་ཚ་ཚེ་མཐོང་ཡ་མི་འདུག་ད་ངས་ཏུ་སྟ་ར་སྤུ་གུ་གཅིག་གི་ལྕགས་ཡིན་ས་རེད། ད་ཆང་མ་ཆག་ཡིན་འདི་བྱས་ད་ཆག་འཇམ་ཐིང་ཐིང་གཡུག་བཏང་ཡིན་ས་རེད། མཐོང་ཡ་མི་འདུག་ཁ་ཅིག་ང་གང་ཚ་ཚེ་ཡིན་པ་ང་རང་ནམ་རྒྱུན་ནས་བཏུང་ང་རང་མོག་དེ་ལག་པ་ལ་འཁྱེར་ནས་ཡོང་ཡ་མིན་ན་རྒྱབ་ལོགས་དེ་ལ་ཐ་ལི་བཀྲུ་ས་ལ་འགྲོ། ཨེ་ནས་ཕྱིན་ནས་ཅིག་གི་ཕ་གིའི་རྡོ་དེ་ག་ལ་བཞག་ཡོད་ས་རེད། ངས་འདུག་ད་ན་ད་ང་ར་ད་ལྟ་དྲན་པ་སུས་མི་འདུག་ང་ལ་གཉིས་ཡོད་ར། ཀབ་ཊེན་སི་པེ་རེན་ཊི་གཅིག་ཆུང་བ་རེད་གཅིག་ཆེ་རེད། ད་འོ་དེ་ལ་ཤི། ཨ་ཡོ་ད་དེ་འདྲའི་འགྲོ་ཅིག་རེད་ཡ། ད་དེ་རིང་སེམས་པ་སྐྱོ་བོ་རེད་དོ། ག་ཡེ་མ་ར། ད་ཨེ་འདྲས་བྱས་ནས་ག་རེ་ད་བཙན་མདོག་བྱས་ནས་ཉོས་པས་རེད། ང་ར་ཡི་སོ་ད་ཡག་པོ་ཡོང་མ་རེད། ད་ངས་ཀ་རག་ཆ་འདི་ག་ལ་ད་དེ་འདྲ་ཚ་བ་འདི་ཅིག་ལས་ཐོག་ཨ་དེ་ད་སི་ད་ངས་རླུང་འཁོར་ཅིག་བཏང་བཞག་ཡོད་དེ། ཚ་བ་ཚ་བ་ལས་དུས་ང་ད་བིལ་ཌིང་དཀྱིལ་མ་དེ་ར་ཚ་བ་དེ་འདྲས་ཡོད་མ་རེད་ད། ད་ལྟ་སྒང་དང་དེ་ཚོ་ཀྲོབ་དེ་ཚོ་ད་ཡ་ཡོད་ཚ་བ་ཡོད་རེད། ག་ཡིན་ཟེར་ན་ང་ཚོ་ལ་ང་དེ་པང་ཁ་སྤར་གྱི་ཡོད་ན་ད་སྒང་དང་ཡ་ཡོད་སྤར་གྱི་ཡོད་རེད། ང་ཚོ་བིལ་ཌིང་སྒང་དེ་ཚོ་ཚ་བ་ཚ་ཡོད་རེད། ཉག་ཙ། ཀ་བི་ཁུ་ཤི་ཀ་བི་གམ་ཏ་ར་རམ་པ་ར་པམ་ར། འོ་དེ་འདྲ་རེད། ང་གདོང་དུ་ཡོད་ཉོབ་སོང་ངོ་ནས་ར། སུ་ཇ་ཨ་མ་དང་དེ་ཚོ་ཐུག་སྟངས་ང་མ་ལོ་འགྲོ་བྱེད་དུས་ག་ལ། ནི། ཕ་གི་ལ་ཡང་བིར་ལ་ཡང་འདི་བཟོས་ཤག་ཡང་བོ་ཌི་མ་སཱཇ་བཏང་ས་བོད་པ་རེད་ཤག་ར། ང་རང་ཚོ་གི་པ་རའི་ཝེ་ཊི་རེད་ཤག་འདི་སྨན་རྩིས་ཁང་འདི་སྔོན་མ་ཐེངས་མ་གཅིག་ངས་ལྟོས་ས་འདྲ་པ་འདྲ་བོ་ཞིག་ནང་འཛུལ་སི་ཊིམ་བྱེད་ཀྱི་འོ་དེ་མ་རེད་ད། ཡང་གཞན་པ་ཅིག་འདུག་མདང་དགོང་ང་བརྙན་ཐུང་བཟོས་དང་མུཌ་ཁོ་ར་སླེབས་མ་སོང་། ག་ཅིག་ང་མའིག་དེ་བརླག་ར་བེད་ཁོ་ར་མའིག་བརླག་པ་དང་ཁོ་ཚོ་རྩར་འགྲོ་རང་ཚོ་ཉོ་སོང་། བཟོས་བ་ན། འོ་འདི་ལ་ག་རེ་འདུག་ལབ་ན། ཕུལ་བོ་ཌི་མ་སཱཇ་འདུག་ཨ་མ་འདྲ་མ་འདྲ་འདུག་ད། ང་སྐྱིད་པོ་ཁ་བྲལ་བཟོས་ཤག་རྗེས་མའི་བརྙན་ཐུང་ལ་སྟོན་དགོས། གལ་སྲིད་ཁོ་ཕ་གི་ལ་བཟོས་ཆོག་གི་ཡོད་ན། སྐད་ཆ་དྲིས་མེད་ང་ཚོ་དང་པོ་འགྲོ་ཡ་དུ་འགྲོ། ཡ་ཡ་ད་འདི་འདྲའི་རོགས་ཅིག་དེ་རིང་བརྙན་ཐུང་འདི་ཁྱེད་ཚོ་ཧང་མ་སུ་ད། ངས་ག་རེ་ལབ་ཡ་ལབ་ན་ད་རྗེས་ལ་མི་ནི་མའིག་འདྲ་ཉོ་གི་རོགས་འདྲ་ཉོ་མཁན་ཡིན་ན་ད་ང་ནང་བཞིན་ཡང་འདྲ་མཇིང་པ་འདྲ་བཏང་ནས་འགྲོ་བསྡད་མཁན་འདི་འདྲ་ཡོད་ན་མ་འགྲོ་ལ་བྱིས་ལ་བརླག་གི་འདུག་ལབ་ཡ་ལོ། ཁ་ཅིག་ང་ཚོ་ཧེལ་མེཊ་དེ་ངས་འདྲ་སྤེལ་ར་བྱས་པ་དེ་འདྲ་ག་ན་ད་བརླག་གི་ཁོ་ར་མི་ད་དཔེ་ཊའིཊ་འདུག་ཨ། ངས་ཧེལ་མེཊ་མ་སྤེལ་བ་ད་ཐ་རག་ལ་དེ་ཁྱེར་འདུག་ཨ་ནི་ལུང་ད་དེ་གི་འདུག་ཕྱིར་མ་ཚར། དེ་ནས་བྱས་སོང་ན་ཨིན་དེ་རིང་ང་ལོ་སི་ཆེན་པོ་ཅིག་བྱུང་སོང་། ཡ་ཡ་ག་ཡེ་མ་རེད་ཨ། མ་རེད། ཨ་ནི། མི་ཚེ་ནང་བརླག་གི་རེད་ག་རེ་རེད། ད། མི་མི་ཚེ་ནང་ན་ཅ་ལག་གོང་ཆེན་པོ་འདི་ལས་གོང་ཆེ་ཆེ་བརླག་མཁན་ག་ཚོད་བྱུང་རེད། གསེར་དང་དངུལ་དང་ཟངས་དང་ད་ཁ་ལོར་གཟི་དང་པུ་ར་བརླག་འགྲོ་གི་རེད། མི་རྐུ་མ་རྒྱག་རོགས་རེད་མི་རེད། ང་ད་ང་རང་རྩ་ནས་བརླག་རོགས། ཁྱེད་བྱས་ཡ་མ་རེད། ཡ་ཡ། དེ་རིང་བརྙན་ཐུང་དེ་དེ་འདྲའི་འདྲ་བོ་ཅིག་ཨ་མ་བལྟས་སང་སེམས་པ་ཡོད་སྐྱོ་སོང་ད་རེད་ཅག་འོ་ན་འོ་རེ་སེམས་པ་ཡོད་སྐྱོ་སོང་དང་ཕངས་སོང་དྲང་པོ་བཤད་ན། ཡ་ཡ་ཨ་ནི་དེ་བརྙན་ཐུང་འདི་ཙམ་ཡིན། ཨ་ནི་ལྕགས་པོ་གནང་། ཨ་ནི་བརྙན་ཐུང་ཡག་པོ་མཐོང་སོང་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལོ། བརྙན་ཐུང་དང་གསར་པ་ཡིན་འདུག་ལོ། Love you, bye. དེ་ར་ཟེར་ལ་ཧེ་ར་ཡ་འདི་ཚོ། ཨོ་བཀྲ་ཤིས་བདེ་ལེགས། ད་ཡང་གུཌ་ནིའུ་སི་ཅིག་རེད་འདུག་ད་དེ། ཡང་ཅིག་དེ། འདི་སུ་ལ་རྙེད་ཤག་ལབ་དགོས་ཨེ་འདྲ་འདི། སུ་ལ་རྙེད་འདུག་ལབ་ན། ང་ཚོ་གི་སློབ་གྲྭ་ལས་བྱེད་རྒན་དར་རྒྱས་ལགས་ལ་རྙེད་ཤག་ད་ལྟ་ར་དེ་ཁོ་རང་དེ་འདུག་བཞིན་དེ། ལྟོས་ཡོད་པ་རྒན་དར་རྒྱས་ལགས་ག་པར་རྙེད་ལེན་པས། ག་པར་རྙེད་ལེན་པས། དེ་ཁོ་ལ་རྙེད་ཤག་དེ། རྙེད་ས་དེ་ང་རང་ཚོ་ལས་བྱེད་ཅིག་ལ་རྙེད་ཁོ་ད་ཡིན་ད་འགྲོ་དེ་ཟེར། ཁ་སང་ནས་བཏང་ནས་ཡིན་ཤག་ཡིན་པ། ད་དགོང་དགོང་དག་ལ་ཡར་ད་དྲན་པ་བྱས་ཤག་ང་བི་ཌིའོ་བཟོས་ནས་སྐུ་མཁྱེན་སོང་མུཌ་གང་ས་བརླག་ར་ད་འདི་ཨེ་འདྲ་བསམ་སོང་ད། ད་ཁོ་ཀི་ལིབ་ག་ཅིག་རྙེད་སོང་ལབ་པ་ད་ཨེ་འདྲ་བསམ་སོང་སྙིང་རྗེ་ཁྱོད་ད་ཡི་ཕོན་བཏང་དུས་ག་ངས་ཨེ་འདྲ་བསམ་སོང་ད་ཁོ་གིས་ར། ད་ངས་ཀྱི་ང་གོ་ས་ཡ་ཁོ་ལ་ཨེ་འདྲ་རྙེད་སོང་ལབ་ཀྱི་འདུག་ལབ་སོང་ར་ཡ། ད་དཀོན་མཆོག་གསུམ་ག་འདྲས་བྱས་ནས་སྙིང་རྗེ་དང་པོ་ཡང་མི་གཞན་པ་ཅིག་བརླག་འདུག་ཨ་བསམ་སོང་ར་ཡ་རྗེས་ལ་ལྟ་དུས་ག་ལ། ངས་རྒྱ་གར་གཅིག་པ་ཅིག་མིན་འགྲོ་བསམ་སོང་ར། ཨོ། ད་འདི་ཕར་ལོག་ཡ་ལ་ཐབས་ཤེས་ག་འདྲས་བྱེད་དགོས་ན་བསམ་སོང་ཨ། ཨ་ལས། ད་ལྟ་ལ་ཁོ་ཚོ་ད་རེས། ད་ལྟ་ང་ཚོ་ལས་བྱེད་དེ་ཚོ་འདི་ཇ་བཏུང་བསྡད་བསྡད་ར་ངས་འདི་གཅིག་གཉིས་སོང་ད་ཡུ་ཊུབ་པ་གཅིག་ག་ཅིག་ཡིན་ས་རེད། ད་འདི་ག་འདྲས་ཕར་ལོག་དགོས་ན་འགྲོ་ལེན་པ། ཨོ། བི་ཌིའོ་གཅིག་བཟོས་ཨབ་ཌེཊ་བྱེད་ད་ཕལ་ཆེར་གཅིག་བྱས་ན་བདག་པོ་ཡོད་ན་མཐོང་གི་རེད་འདྲ་བོ་ཅིག་ལ་སོང་། ཨ་མ་ཡག་ལེ་ཤི། ཨོ་ང་དེ་ལ་ནི་བེད་ཁོ་ར་ད་གི་བི་ཌིའོ་བཟོས་ཞོགས་ཀས་བི་ཌིའོ་བཟོས་པ་ར་ཅི། ད་ར་སོ་ལ་སྙིང་རྗེ་ངའི་སབ་སི་ཀ་རའི་བར་འདི་ཚོས་སྨོན་ལམ་རྒྱག་ཡིན་ཟེར་ཨ་མ་དེ་ས་སྙིང་རྗེ། མོ་ལ་རྙེད་པ་ཤོག་ལ་ཏག་ཏག་རྙེད་སོང་ཐུགས་རྗེ་ཆེ། Thank you so much. རྒན་དར་རྒྱས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། Thank you. ད་དེ་ཡག་ཅིག་དེ་ད་ང་མེག་ནེཊ་འདི་བརླག་ད་མེན་མེག་ནེཊ་འདི་གོ་ར། མེག་ནེཊ་འདི་བརླག་ར་ཨ་ནི་འདི་མ་ཚར་འདི་སྦ་ཁུག་ནང་ནས་ཚར་ར་དཀོན་མཆོག་གསུམ། ATM གི་ཕྱི་ལོགས་ཡེས་དེ་ལ་ཡེས་དེ་སྐོར་ལ། ཡ་ཡ་ཨོ་ཁེ་ཨ་ནི་བའི་ཐུགས་རྗེ་གནང་། ཨོ། ཨོ་ད་རྙེད་ས་མ། དགའ་ལྡན་ཆེ་སོང་ནས་ཁོ་ར་རྙེད་ས་དེ་ང་ཚོ་བོད་པ་ཅིག་ལ་རྙེད་སྙིང་རྗེ། ཁོས་ལས་ད་ག་ལ་རྙེད་སོང་ལས་ཨེ་འདྲ་ཞིག་འདུག་དེ་ད་ད་ལས་ད་ར་ཡོད་དེ། བི་ཌིའོ་སོན་ཀུ་ད། ཀི་ལིབ་ཅན་རྒྱུ་དེ་རེད་ཀི་ལིབ། དེ། དེ་འདྲ་ཞིག་འདུག་ཨ་མ་དགའ་ལྡན་ཆེ་སོང་ནས་ཨོ་ཡ། ད་མེག་ནེཊ་དེ་གས་མ་ར། དེ་མེག་ནེཊ་དེ་ད་ང་རང་ཚོ་ནམ་རྒྱུན་མེག་ནེཊ་ཆུང་ཆུང་ཅིག་གཏུབ་ར་ནི་སྦྱར་ཞིག་ར་ཡ་ཡ་དཔེ་དགའ་བོ་ཞིག་ང་དཔེ་དགའ་སོང་ལེ་ཐུགས་རྗེ། Oh my God, भगवान के घर में देर नहीं अंधेर होता है ལེ་अंधेर नहीं देर होता है ལེ་ད་ཡིན་ང་ལམ་སང་དཔེ་ཁ་ལོར་ད་ངས་ལ་ས་ང་རང་ཉོར་བ་ཡ་ལ་ར་ཡོད་ཕངས་དང་གོ་ད་ང་ཨ་མ་མོ་རྙེད་ས་ཡོད་དགའ་སོང་ཐུགས་རྗེ་གནང་རྙེད་ས་དེ་བླ་མ་དཀོན་མཆོག་གི་རྒན་དར་རྒྱས་ལག་པ་ལ་ར་ར། ཡ་ཡ་ཐུགས་རྗེ་ཆེ། Thank you. ཨ་ནི་དེ་རིང་བརྙན་ཐུང་འདི་འདུག་སེ་མཚམས་བཞག་ཡིན། ག་དུས་ཅིག་ང་ད་ལྟ་དེ་ཁ་ལག་ཟ་འདོད་ཡོད་དེ། འདི་ད་མེ་གི་ཅིག་བཙོས་ཡོད་ར། ཨ་ནི་ཤ་སྐམ་པོ་ཤ་སྐམ་པོ་མཉམ་དུ་ཟ་འདོད་ཡོད། ཡ་ཡ་དཔེ་ཡག་པོ་བྱུང་སོང་། Thank you. Bye bye. ཚང་མ་ལ་ད་དེ་རིང་བརྙན་ཐུང་དེ་འདྲ་འདྲ་བྱུང་སོང་། ད་ཅ་ལག་རྙེད་སོང་བརླག་སོང་། མ་གཞི་ནས་ང་ར་ངས་གཅིག་ལབ་དགོས་ད་འདོད་ར་ཡ། ང་གཅིག་འདི་ངས་ལ་སྨྱོས་ཀྱི་ས་བུ་བུ་དེ་ཡང་འཇོག་ཚུགས་དཔེ་བྱུང་ད། ང་ལ་དེ་ཅན་ཀྲབ་ཀྲ་འབྱོར་ད་དེ་གསེར་གྱི་ཅན་ཀྲབ་ཀྲ་འབྱོར་ད་ཡ་ཡུ་ཀྲབ་ཀྲ་འབྱོར་ལོ་ཀར་ཆུང་ཆུང་འབྱོར་དེ་ད་དེ་ཡང་ངས་རྫུན་མ་བཅད་མི་ད་ཡང་ངས་སུ་ཇག་གི་ཨ་མ་ལགས་གྲོགས་མོ་འཆམ་པོ་དེ་འགྲོ་ལ་ངས་དུས་དུས་ང་ཚོ་ཕྱག་གཏོང་བྱེད་དེ་དུས་ངས་ཤེས་འདི་སྨྱོས་ཀྱི་ས་བུ་བུ་སྨྱོས་ཀྱི་རེད་ད། ཡང་འོ་དེ་ལ་ཁ་ཅིག་སོང་། ང་ཆབ་གསང་ཞིག་བཏང་ག་འགྲོ་ར་ཡོད་ཆོབ་ཚ་བོ་ཅིག་བྱུང་ད། ཆབ་གསང་བཏང་ག་འགྲོ་ད་ཞོགས་ཀས་ཆབ་གསང་ཞིག་བཏང་ཡིན་ད་བཙོག་པ་ཨ་ཁ་བཏང་ཡིན་ད་ར་ཡ། ཨ་ནི་དེ་དུས་ངས་ཕ་ལ་ཤི་གློད་ད་ར་ཡ། ཕ་ལ་ཤི་གློད་ད་ཐབ་ཏོ་ཅི་ལ་སི་ར་ཡ། ང་ཚིག་གོ་བརྗོད་ར་ཡ། ཨ་འདི་སི་ད་ཡི་ཚིག་གོ་ནི་བི་མ་སོང་ག་རེ་ཚ་ཡིན་ན་བསམ་སོང་ད། ཡ་མི་བཏང་ཤེས་པ་ངས་ད་ངས་འདི་སྒྲུང་ཚང་མ་ད་ངེད་ཀྱི་སུ་ཇག་ཨ་མ་ལགས་འདི་ཚོ་ལ་བཤད་ད་ངེད་ཀྱི་ད་ཁོ་ཚོ་ཡོད་གད་མོ་རེ་རེ་ཡ། ཨ་ནི་རྗེས་ལ་ཁ་ཅིག་སོང་ན། ཨ་ནི་ང་ད་ང་ར་ཞོགས་ཀས་ལངས་ནས་དུག་ལོག་ནོར་མལ་དུག་ལོག་དེ་གོན་སྡོད་ར། ནང་གི་དུག་ལོག་དེ་གོན། ནང་གཙང་མ་འགྲོ་བཟོས་ཡ་མེད་ད་ད་ང་ཨའུ་ཊིང་འགྲོ་ད་གཟུགས་པོ་འཁྲུད་དུག་ལོག་བརྗེས་ཕྱིན་ད་ར། དེ་ཕྱིན་ནས་ད་གཟུགས་པོ་བཀྲུ་ག་བཀྲུ་དུས་ར་ཨ་འདྲས་ཕྱིན་ར། ཅན་བིས་ར་ཅན་ཡ་ཅན་དེ་བིས་ད་ར་ཡ། ད་པེ་ས་ཨ་མ་ད་ལོ་ཀར་དེ་ག་བ་ལར་སོང་ད་དེ་སང་གསེར་གོང་ཆེན་པོ་ད་ཉོ་ཐུབ་ཡ་གོར་མར་ད་དྲང་པོ་བཤད་ན་ཨ། ཡེ་ཤེས་རྒྱལ་བ་ང་གསེར་འདི་ངེད་ལ་ང་ལ་གསེར་ཡོད་ད། གསེར་ཏོ་ལ་3་ལོ་ཀར་ད་དེ་ཚོ་དཔེ་ཡག་པོ་ཡོད་ད། ང་ལ་རྒྱན་ཆ་འགྲོ་ད་རྒྱན་ཆ་ར་ད་ཡག་པོ་ཡོད་ད། ཨ་ནི་ང་ར་དེ་སུ་འུ་ཐུག་པོ་འདི་ཕ་མ་གྲོངས་འདི་ཆུ་ད་ང་ར་གི་འདི་ཚོ་ཚང་མ་ད་ཡ་མ་ད་ཁ་ལོར་ད་ལུ་གུ་མང་པོ་བཤད་མི་ཤ་ཤུ་ར། ཨ་ནི་རེ་ཆེ་ད་ཡ་ཆེ་མ་ཆེ་གསེར་ལས་དེ་དེ་ཚོ་དཔེ་གོང་ཆེན་པོ་འདུག་ཨ་ཡ། ཨ་ནི་ད་ང་དཔེ་ཕངས་ས་ར་ཡ། ད་གསེར་དེང་སང་དུས་ཚོད་ལ་གསེར་ཉོ་ཐུབ་ཡ་མ་རེད་ད། ད་དཔེ་གོང་ཆེན་པོ་འདུག་ཡ། ཨ་མ་ལམ་སང་ཀི་ལིག་བྱེད་ས་ངས་ད་ད་གི་ཐག་ལ་ས་ད་ལོ་ཀེ་དེ་ཚར་སོང་། ཨ་མ་མགྱོགས་མགྱོགས་བྲོས་པ། གསང་སྤྱོད་ཀྱི་ཆུ་དེ་ལྟ་ཡིན་པ་སིང་འགྲོ་ལྟ་ཨ་མ་སིང་འདི་ད་ར་ཡ་ཡ་ཡོད་དེ་རེད་ཤག་ཁ་ལོར་ད། ཅིག་ཡོད་ད་ཤག་ཚི་ཁོ་སྐད་འགྲོ་དེ་ར་ཆབ་གསང་དུ་མར་འགྲོ་ཚར་དེ་ངས་ཕ་ལ་ཤི་ཟེར་ར་ད་ང་ལག་པ་རྒྱུག་དགོས། ད་ལྟ་མར་འགྲོ་ཚར་ཡིན་ཤག་ཚི་ཁ་ཅིག་ན་བཙོག་པ་དང་པུ་ར་མཉམ་དུ་ཡོད་ར་མར་འགྲོ་ཚར་ར་བསམ། ད་ངས་ར་པིག་མོ་གཉིས་དེ་བཙུགས་ཡོད་ར་ལག་པ་དེ་རྒྱུས། ལག་པ་འདི་སའི་དེ་འདྲའི་རྒྱུས་ར་མ་འདྲའི་རྒྱུས་བ་འདི་ཅག་ཅག་འདི་འདྲའི་འདུག་ཨ། འདི་པའིབ་འགྲོ་འདི་ཟུར་ད་ཚོ་ཅག་ཅག་འགྲོ་ཡོད་ར། ལག་པ་རྒྱུས་ད་མ་སྟེ་ལག་པ་འདི་རྒྱུས་ར་འོག་ཏོ་ཟེར་ར་མ་འདྲའི་གྲུ་བཞི་འདུག་ལོ་ཀེ་འདི་འདུག་ར་ཀྲབ་ཀྲབ་འདི་ལོ་ཀེ་འདི་འདྲའི་ནེམ་མི་ར་འདྲའི་ནེམ་ཁ་ལོར་འདི་པའིབ་དེ་ལ་འདྲའི་ནེམ་ནི་ངས་འདྲའི་ཁྱི་ལི་ར་ཡ། ཨ་མ་ལོ་ཀེ་འདི་རེད་ཤི་ར་ནི་ཡ་ཡོད་ག་སི་ད་ང་དཀོན་མཆོག་གསུམ། ལམ་སང་བཀྲུས་ར་ཡིན་ནི་ཟི་ལེན་ར་བཀྲུས་ར་ལམ་སང་ལྟ་ཡིན་གི། ཨ་མ་ང་ད་ར་གང་ཞིག་འདི་ངེད་ཀྱི་ས་ཕུ་བོ་ནས་འདྲ་ལག་ཡ་ད་འདྲ་ཡང་རང་ཅག་རང་ཉེ་རོགས་བྱེད་ཀྱི་འདུག་ཡང་གང་ཞིག་དཀོན་མཆོག་གསུམ། འོ་དེ་དུས་ང་འདི་རང་ཅག་རག་ཟེར་ར་ད་ད་རིང་འདི་ང་རག་ར་ཡོད་ཡོད་ག་སོང་ནི་ཁོ་རང་ངས་པང་ཆ་ཚར། སེབ་ཧོ་ག་ལ་ཅ་ད་ངས་འདི་ལར་ད་ངས་དང་པོ་ཨོན་ལན་ད་འདི་ད་འདི་མེག་ནེཊ་དེ་རག་གི་ཡོད་ན་རག་གི་མེད་ན་མེག་ནེཊ་དེ་གཅིག་པོ་རག་གི་མི་འདུག་ཡ། ཡང་འདི་ཚང་མ་ཉོ་དགོས་ད་ཟེར། ད་མེག་ནེཊ་མེད་ན་མེད་ང་འདི་ཡོད་ན་འགྲིག་ཟེར། འདི་ཡོད་ན་ང་འདི་སི་ཀེ་ཤེར་ད་ངས་བཏང་ནས་ཅི་བྱེད་འགྲོ་ཡ་མེད་ད། བཏང་ནས་ཅི་བྱེད་འགྲོ་ཡ་མེད། འོ་ནི་འོ་ད་རིང་འདི་བླ་མ་དཀོན་མཆོག་གཟིགས་དང་ང་ལ་འདི་རང་ཅག་རག་སོང་། ང་འདི་ཉོ་ཡའི་སྐོར་ལ་བསམ་བློ་དཔེ་མང་པོ་བཏང་ཡིན་ད་ང་ཡེ་ཤེས་རྒྱལ་བ། བསམ་བློ་མང་པོ་བཏང་ཡིན་ད། ཉོ་དགོས་ན་ཉོ་ན་ཡང་ཏིས་ཅེ་བ་ཇ་འཁྲུག་འགྲོ་ངེས་རོ་ད། ད་ཉོ་དགོས་ན་མེད་ན་དགོས་ཡིན་ན་དགོས་དོ་ཡ། ད་འདི་ཌི་ཇེ་ཨོས་མོ་དེ་ལག་པར་འཁྱེར་དུས་མཚམས་མཚམས་སྐད་ཡག་པོ་སླེབས་ཀྱི་མི་འདུག་ད་ད་རིང་ངས་མའིག་དེ་བེད་སྤྱོད་བཏང་ཡོད་མ་རེད། ད་སྐབས་ཐོག་བཏང་སྐད་ཤེས་འོ། ཨེ་ཀ་སི་ལ་ཡ་ཆ་ད་འོ་དེ་འདྲས་རེད་ཤག་འོ་ནི་ཁོ་ར། ད་ལྟ་དུས་ཚོད་དེ་ལ་བརླག་གི་འདུག་རྙེད་ཀྱི་འདུག་བརླག་གི་འདུག་རྙེད་ཀྱི་འདུག་ཨེ་འདྲས་འདྲ་བོ་བྱུང་སོང་ལ་ཡ། ད་ཨིན་སི་ཌེན་ཊི་དེ་འདྲས་འདྲ་བོ་བྱུང་སོང་ད། འོ་ནི་ཁོ་ར། ཨ་མ་ད་ད་བཙོག་པ་འདྲ་བོ་ཡོད་ན་ད་ང་ལག་པ་རྒྱུག་དུས་ཙམ་པ་དེ་དུས་ངས་ཕ་ལ་ཤི་ད་ཚང་མ་གློད་ཚར་དེ་དུས་ངས་ཅིག་ད་ངེད་ཀྱི་ར་ཚོར་སྣང་འདྲ་བོ་ད་འདྲས་ཅི་ཡོད་ན་ར་ཨེ་ངེད་ཀྱི་ཡ་མེད་བཏང་བཞག་ན་ག་ཡི་ཟེར་ན་ད་གིན་བཙོག་པ་བཏང་ཚར་འདི་ག་ལ་ངས་ཕ་ལ་ཤི་གློད་ཚར་རེད། ད་ད་ཡོད་ར་བསམ་གྱི་མ་རེད། ད་དུས་ང་ར་སེམས་པ་ནི་བློ་ཅིག་བདེ་བོ་ཡོང་ཡའི་ཆེད་དུ་ངས་ལག་པ་ཅིག་རྒྱུག་ཡིན་པ། ཨ་ནི་ང་ར་སི་ར་རང་ཅག་ཚོར་སྣང་མ་བྱུང་ཟེར་དུས་ཚོད་དུ་གོང་ཆེན་པོ་ར་དྲང་པོ་བཤད་སྟངས་ཚོ་ཉོ་ཡི་ཐུབ་ཀྱི་མ་རེད། ཡིན་ནའི་དེ་ས་བ་ཚ་ནས་ང་ད་ལག་པ་རྒྱུག་ནས་ཁོ་ལེན་བཞག་ཡིན་པ། ནི་གཙང་མ་རེད་ད། ད་དང་པོ་འགྲོ་ཅིག་འདི་ལ་ར་ཨ་མ་ཡ་ཅིག་རྒྱུག་མ་ཅིག་རྒྱུག་སེམས་པ་ནང་ལ་ཅིག་འདུག་ཡ་ཅིག་ཕང་ང་ལ་ཨ་ས་ཕང་ཡོད་ད་ཡོད་ཡོད་ཕངས་ད། ངས་ཡིན་ནའི་ངས་སྨོན་ལམ་རྒྱག་ས་རག་ན་ཡག་པོ་ཅིག་ལ་བེད་སྤྱོད་ཡོད་རྒྱུ་ཅིག་ལ་རག་ན་ཡག་པོ་འདུག་ལ་ས་ཅིག་ལ་རག་ཡ་དུ་ཁོ་ར་ར་ར་ཤ་འདི་ག་རེ་ལོག་ཡོད་པ་ར་རེད་དེ་ཅི་རེད་སྐད་གོ་ལ་ས། ཨ་མ་thank you so much ལ་རྒྱལ་དར་རྒྱལ་ལ་བླ་མ་དཀོན་མཆོག་ལ་ཐུགས་རྗེ་གནང་ལ་ཡག་ཤོས་དེ་ལ་ར་དང་པོ་ང་ར་ངོ་ཆེན་པ་ཅིག་ལ་རྒྱ་གར་ཅིག་ལ་ངས་ཡིན་ན་ད་ང་ཚོ་ལ་ག་བ་ལོག་ལོག་འགོར་མ་ར། ཡ་ཡ་འདི་འདྲ་ཅིག་ཡིན་ཚང་མ་བ་ད་བརྙན་ཐུང་འདི་དངོས་གནས་ཁོ་ར་ཅིག་སྒྲུང་འདྲ་བོ་ཆགས་ཆོག་ལམ་སང་ལམ་སང་འདྲ་བོ་ཅིག་ ངས་ཁོ་རང་ལབ་ཡིན་པ། ཁྱེད་རང་ཡིད་མ་ཆེས་ན་ངེད་ཀྱི་བརྙན་ཐུང་དང་ཚང་མ་བཟོས་ཡོད་ལབ་ཡིན་པ། ངས་ཅི་རེད་ལབ་ཁོ་རང་ཧ་གོ་གི་རེད། ངས་དེ་མངགས་ཡ་དེ་བི་ཁོ་རང་རང་ལ་མངགས་བཅུག་རེད། ང་ལ་དེ་ཨེབ་སི་དེ་ཡོད་མ་རེད། ཁོ་རང་ལ་ཨེབ་སི་དེ་ཡོད་རེད། ངས་ཁོ་རང་གི་དར་གི་ཁོ་རང་རྩ་ནས་ངས་མངགས་སྐྱོར་དེ་ཁོ་རང་གིས་མངགས། ཨ་ནི་ང་པེ་ཤ་དེ་ཚོ་ངས་སྤྲད། ཉལ་ས་དེ་ཁོ་རང་ལ་ཉལ་ཞིག་འདི་དང་འབྲེལ་བ་ཡོད་ད། ཁོ་དང་དེ་འབྲེལ་བ་ཡོད་ད་སྙིང་རྗེ། ཨ་ནི་ང་རང་གཉིས་དམ་ཚིག་ཡག་པོ་ཡོད་རོ། ཡ་ཡ་ཉལ་ས་དེ་ཁོ་རང་ལ་ཉལ་ཤག་ཐུགས་རྗེ་གནང་གི་ད་གི་ལ་ང་ལ་ལོག་པ་དེ་ཐུགས་རྗེ་ད་ང་ར་ཡ་ཡིན་པར་ཏིས་ཅིག་ར། ཡ་ཡ་བཱའི་བཱའི་ད་དེ་འདྲ་རོགས་བྱེད་ཡ་ཡུ་ཀ་སུ་ང་ད་འདི་ལ་དགའ་དྲན་དགའ་དྲན་ང་ཡ་ཡུ་ཀ་སུ་ནི་ཁོ་ར། ཡ་དཔེ་སྐྱིད་པོ་བྱུང་སོང་ད། Thank you. आज तो मेरा दिन तो बहुत अच्छा तरह से जाएगा ले जा। ཡ་ཡ་བཱའི་བཱའི་ལ། ངེད་ཀྱིས་གཅིག་ལ་ས་དང་པོ་ཨེ་འདྲས་རོགས་བྱེད་ད་ང་དྲན་པ་གསོས་དང་པོ་སུ་གི་གདོང་པ་མཐོང་ཡིན་ན་ལས་ཆོག་ད་དེ་ཚང་མ་རྨོངས་དད་རེད་ཤག་ལ་ཡ་ལོ། ད་དང་པོ་སུ་གི་གདོང་པ་མཐོང་ཡིན་ན་གང་ཞིག་ད་འགྲོ་གི་འགྲོ་གི་སྦག་པ་བཏང་འགྲོ་ར། ད་སུ་སུ་གདོང་པ་མཐོང་ཡིན་མ་ཧ་མེད། མི་ཁ་ཤས་ལས་དོ་ཨ་མ་ད་ང་ཞོགས་ཀས་སུའི་གདོང་པ་མཐོང་ཡིན་ན་ཉོ་ལ་ད་དང་པོ་ངས་ཨེ་འདྲས་རོགས་ཀྱི་བེད་སྤྱོད་བཏང་ཡིན་ར། ད་དེ་རྫུན་མ་རེད་ཤག་ལ་ཡ་ལོ། ར་ས་ད་ཡ་དང་པོ་གདོང་པ་སུ་གི་མཐོང་ཡིན་ན་ཡ་དེ་ཡ་ག་ག་ལ་འགྱུར་སོང་ད་ཡ་དང་པོ་གདོང་པ་སུ་གི་མཐོང་ཡིན་ན་དྲན་པ་བརྗེད། དྲན་པ་བརྗེད་ཤག་ཡ་ཡ་ད་དཔེ་དགའ་ད་ང་སྐད་ཆ་འདྲ་མི་འདྲ་ལབ་དེ་ཤི་ད་ཡ་བཱའི་བཱའི་ད་ང་གྲོགས་འདུག་འདུག་འགྲོ་ཡ་ཡིན་བཱའི།